ལེའུ་ལྔ་པ། ཚོང་དཔོན་སྦྲང་མ་སེར་ཆུང་ཡུལ་མེད་འཁྱམས་ནས་ཡོང་བའི་བསོད་ནམས་སྟོབས་ཀྱིས་རྒྱལ་ས་ཟིན་པ། ཡང་རྒྱལ་པོས་ཤིང་སྡོང་གི་རྩར་ཕྱིན་ནས། བླ་མ་ཀླུ་སྒྲུབ་སྙིང་པོ་ཡིན། ང་རང་རྒྱལ་པོ་བདེ་སྤྱོད་བཟང་པོ་ཡིན། རལ་གྲི་ངར་མ་རྡོ་ཆོད་ཡིན། དྲ་བ་ལྕགས་ཀྱི་མིག་དགུ་ཡིན། ཏོག་མ་སེང་ལྡེང་སྨུག་པོ་ཡིན། ཞགས་པ་འཕྲུལ་གྱི་ཨ་ལོང་ཡིན། མར་ཟན་ཟོས་པའི་རྫས་མེད་ཡིན། རོ་ཁོག་བབ་བམ་ཤིང་སྡོང་གཅོད་ཅེས་བྱས་པས་རོ་དེ་བབ་བྱུང་སྟེ། ཏོག་མས་བརྡུངས། དྲ་བའི་ནང་དུ་བརྫངས། ཞགས་པས་བསྡམས་ནས་ཁུར་ཏེ་གོམ་པ་བདུན་ཙམ་སླེབས་པ་དང་། རྒྱལ་པོ་རྒྱལ་པོ། ལམ་ཐག་རིང་། ཡང་ན་ཁྱོད་ཀྱིས་སྒྲུང་ཞིག་ཤོད། ཡང་ན་ངས་སྒྲུང་ཞིག་བཤད་ཟེར་བས། ཁ་ཡ་མ་བྱས་པས། རྒྱལ་པོ་ལེགས་སེ་ཁྱོད་འདྲའི་ཁ་ནས་གཏམ་ཡོང་བ་མི་འདུག་ངས་སྒྲུང་ཞིག་བཤད་ཀྱི་ཡིན། ཉོན་ཨང་ཟེར། ལུང་པ་ཞིག་ན་རྒྱལ་པོ་ཞིག་ཡོད་པ་དང་། ཡུལ་གཞན་ཞིག་ནས་ཚོང་པ་ཚོང་ལ་ཡོང་བ་ཞིག་དེར་ཡུལ་ཆགས་ནས་བསྡད་ཡོད་པ་རེད། ཁོས་ནང་ཞིག་ཏུ་འཛུལ་ཕྱིན་པ་དང་། ཡུལ་དེའི་རྒྱལ་པོ་དེ་ལོ་གསར་ཟིན་པའི་ཁུ་རུ་མང་པོ་ཞིག་བཟོ་བཞིན་ཡོད། ཚོང་པ་དེས་སྒོའི་སྲུབས་ནས་ཁུ་རུ་བསྒོར་བ་དང་ཐུག་སྟེ། ཁོས་ཁུ་རུ་བྱུང་རིམ་གྱི་གྲངས་ཀ་བརྒྱབ་པས། ཁུ་རུ་བསྒོར་ཚར་ནས་སྒོ་ཕྱེ་བ་དང་། ང་ལ་ཁུ་རུ་ཞིག་སྟེར་རོགས་ཟེར་བས། ཁུ་རུ་དེའི་གྲངས་ཚད་ཤེས་སོང་ན་ཁུ་རུ་སྦྱིན་ཆོག་ཅེས་བཤད། དེས་ཁོས་ཡོང་ང་བྱས་ཏེ། ཁུ་རུའི་གྲངས་ཇི་བཞིན་དུ་བགྲངས་པས། ཁོ་བདེན་པ་འདུག་ཅེས་རྒྱལ་པོ་ལ་ཞུས་པས། ཁོ་མངོན་ཤེས་མཁན་དུ་གྲགས། དེའི་རྗེས་རྒྱལ་པོས་ལྷ་རྟ་བོར་ནས་ཚོང་དཔོན་འབོད་ཤོག་ཅེས་གསུངས་ཏེ། ཚོང་དཔོན་དེར་ཡོང་བ་དང་། རྒྱལ་པོས། ངའི་ལྷ་རྟ་བརླག་འདུག་པས་ཁྱོད་ཀྱིས་མངོན་ཤེས་ཀྱིས་གར་སོང་ཤེས་པ་གྱིས་ཤིག་ཅེས་གསུངས། ཚོང་པ་དེ་ཁོ་རང་གི་ནང་དུ་ལོག་རྗེས་བློ་མ་བདེ་བར་ཁང་ཐོག་ཏུ་བསྡད་པ་དང་། ལྷ་རྟ་རྐུ་མཁན་གྱི་མི་སྡུག་པ་དེ་ཚོས་ཚོང་དཔོན་ལ་མངོན་ཤེས་འདུག་ཟེར་གྱི་འདུག་པས། འདིས་གང་ལབ་ཀྱི་ཡོད་དམ་བསམ་ནས་ལྐོག་ཉན་བྱས་པ་དང་། ཚོང་དཔོན་གྱིས་བལྟས་པས་ཁོང་གསུམ་པོས་མ་མཐོང་བར། མི་གཉིས་ཀྱིས་བཤད་པ། མངོན་ཤེས་ཡོད་ན་ནི་ང་ཚོ་གསུམ་གྱི་བླ་འཚོང་གི་རེད། གཅིག་གིས་ནི། དེ་འདྲ་རང་ཡོད་པ་ཨེ་ཡིན་མི་ཤེས་ཟེར། ཚོང་དཔོན་གྱིས་ཁོང་གསུམ་པོས་མ་མཐོང་བ་བྱས་ཏེ་མགོ་པགས་ཀྱི་གདན་ཞིག་ཡོད་པ་དེ་ནས་ཁོང་གསུམ་པོའི་མགོ་ལ་ཐུལ་ཐུལ་བསྐྱུར་བས། ཁོང་གསུམ་པོས་བཤད་པ། ད་ལྐོག་ཉན་མི་ཐུབ་པའི་ཁར་རང་གི་གནས་ཚུལ་འཚོལ་བའི་དཔེ་ཡོད་ཟེར་བཞིན་ལོག་སོང་ངོ་། ཚོང་དཔོན་དགའ་ནས་སང་ལུང་པའི་མི་རྣམས་ཚོགས་པ་ཞུ་ཟེར་ནས་རྒྱལ་པོ་ལ་ཞུས་སོ། དེ་ལྟར་སྟོང་དཔོན་གྱིས་བརྒྱ་དཔོན་ལ་བསྐུལ། བརྒྱ་དཔོན་གྱིས་བཅུ་དཔོན་ལ་བསྐུལ་ནས་མངའ་འོག་གི་མི་འཛོམས་པ་དང་། ཚོང་དཔོན་གྱིས་ཉུལ་བས་ཁོང་གསུམ་གྱི་མགོ་ལ་སྤུ་ཡོད་པ་མཐོང་བས། འདི་གསུམ་པོ་ཡིན་པ་འདུག་ཞུས་པས། ཁོང་གསུམ་པོས་ལྷ་རྟ་མ་བསད་པར་ཁྲིད་ཡོང་། མི་དེ་རྣམས་ཀྱི་སྲོག་ལ་མ་བབ་པའི་ཞུ་བ་ཚོང་དཔོན་གྱིས་བྱས། རྒྱལ་པོའི་ཐུགས་དགོངས་ལ་མི་འདི་ངེད་རང་གི་མངའ་འོག་ནས་མིན། ཕྱོགས་གཞན་ལ་སོང་ན་ཕངས་པ་འདུག་བསམ་ནས་རྒྱལ་པོ་རང་གི་སྲས་མོ་གཅིག་གནང་ངོ་། དུས་ནམ་ཞིག་སོང་བ་དང་རྒྱལ་པོའི་མངའ་འོག་ན་ཚོང་དཔོན་ཞིག་ཡོད་པ་དེའི་བོང་བུ་གསུམ་རྐུ་ལ་ཤོར་བ་རྒྱལ་པོ་ལ་ཞུས། རྒྱལ་པོས་ཚོང་དཔོན་ལ་བོང་བུ་རྐུ་ཤོར་བའི་མངོན་ཤེས་ཀྱི་འཚོལ་ཐབས་གྱིས་གསུངས་པ་དང་། ཚོང་དཔོན་གྱི་བསམ་པ་ལ། གཅིག་ནས་གཉིས་སུ་བགྲངས་པའི་ཁུ་རུའི་མངོན་ཤེས་བྱུང་། བློ་མ་བདེ་བས་གཉིད་མ་བྱུང་བར་ཁང་ཐོག་ལ་བསྡད་པས་ལྷ་རྟའི་མངོན་ཤེས་བྱུང་། ད་རེས་ཅི་ཡང་མི་ཤེས་པས་མ་བྲོས་ན་བསད་ཀྱི་རེད་བསམ་ནས་རྒྱགས་ཕྱེ་ཞིག་ཁྱེར་ནས་མདོར་ཐོན། ཁ་ཤར་ལ་བལྟས་ནས་བྲོས་པས། མི་ཞིག་ཧྲེང་ཧྲེང་འགྲོ་གི་ཡོད་པ་མཐོང་སྟེ། མ་གི་དང་མཉམ་དུ་འགྲོ་བསམ་སྟེ་རྒྱུག་ཕྱིན་པ་དང་། མི་དེ་མར་ལོག་ནས་འགྲོ་གི་ཡོད་པའི་ཚོང་དཔོན་ལ་ཕྱག་འཚལ་བ་དང་། བོང་བུ་རྐུ་མཁན་གྱི་ཟླ་བོ་ལྟོ་ལེན་དུ་ཡོང་བ་དང་ཐུག་སྟེ་མི་དེས་བཤད་པ། བོང་བུ་ཕུལ་ཆོག་སྲོག་ལ་མི་འབབ་པ་ཞིག་ཞུ་ཞེས་བཤད། ཚོང་དཔོན་གྱིས་བོང་བུ་ཚོ་ག་ན་ཡོད་བྱས་པས་ལ་རྒྱབ་ལ་ཡོད་ཞེས་བཤད། ཁོ་ཚོ་བོང་བུ་སློག་ཏུ་བཏང་། ཡང་ནམ་ཞིག་སོང་བ་དང་རྒྱལ་པོས་བླ་གཡུ་བོར་ནས་ཚོང་དཔོན་འབོད་ཤོག་གསུངས་ཏེ་ཚོང་དཔོན་བོས། རྒྱལ་པོའི་བློན་པོ་ཧ་ཤ་ཟེར་བ་ཞིག་གིས་བླ་གཡུ་བརྐུས་པ་ཡིན་ཞིང་དེར་རྒྱལ་པོས་བཤད་པ། ཚོང་དཔོན། རང་རེའི་བླ་གཡུ་བོར་འདུག་པས་རྩད་ཆོད་ཅིག་གསུངས་པ་དང་། ཚོང་དཔོན་གྱི་བསམ་པ་ལ། གཅིག་ནས་གཉིས་སུ་བགྲངས་པའི་ཁུ་རུའི་མངོན་ཤེས་བྱུང་། གནས་ཚང་ཁང་ཐོག་བསྡད་པས་ལྷ་རྟའི་མངོན་ཤེས་བྱུང་། དོན་མེད་བྲོས་ནས་ཕྱིན་པས་བོང་བུའི་མངོན་ཤེས་བྱུང་། ད་རེས་ནང་རྒྱུས་ཤིག་ལེན་ཨེ་ཐུབ་བསམ་ནས་གནས་ཁང་དུ་ལོག་ཕྱིན། བློན་པོ་ཧ་ཤ་ཟེར་བ་དེའི་བསམ་པ་ལ། འདིས་ཐེག་པའི་ལུགས་ཀྱི་ཁུངས་ལུང་གང་འདྲ་ཡོད་དམ་བསམ་ནས་ནམ་ཕྱེད་ཙམ་ལ་ལངས་ཏེ་ཚོང་དཔོན་གྱི་ཁང་རྒྱབ་ཏུ་ཕྱིན། ཚོང་དཔོན་གྱི་བསམ་པ་ལ། སྔར་ནས་ནི་ལམ་འགྲོ་ཆེན་པོ་བྱུང་ཡང་། ཕ་རྒན་གྱི་མིང་ལ་ཧ་ཤ་ཟེར་གྱི་ཡོད་པས་རྩིག་སྲུབས་ལ་ཁ་བརྫངས་ནས་ཧ་ཤ་ཟེར་ངུས་པས། བློན་པོ་ཧ་ཤས་ཐོག་ནས་དྲུང་པོ་ལགས་ང་འདིར་ཡོད་ཞེས་བཤད། ཚོང་དཔོན་དགའ་སྟེ་སྨྲས་པ། བློན་པོ་ཧ་ཤ་ཡར་ཤོག་བྱས་པ་དང་། ཧ་ཤ་ཡར་ཡོང་སྟེ་ཚོང་དཔོན་ལ་སྨྲས་པ། བདག་ཉིན་ཁ་དཀར་ངོ་དཀར་ལ་ལམ་ནོར་ཞིག་བྱུང་། བླ་གཡུ་ཕྱག་ཏུ་ཕུལ། བདག་གི་སྲོག་ལ་སྐྱོན་མེད་པ་ཞིག་ཞུ་ཟེར་བ་དང་། དེར་ཚོང་དཔོན་གྱིས་བླ་གཡུ་ཁྱེར་ཤོག་ཞུས་པར། འབུལ་ཆོག་བྱས་ནས་བློན་པོས་ཚོང་དཔོན་ལ་བླ་གཡུ་ཕུལ། དེར་བླ་གཡུ་ཁྱེར་ནས་རྒྱལ་པོའི་དྲུང་དུ་ཕྱིན། བླ་གཡུ་ཕྱག་ཏུ་ཕུལ་ནས་ཚོང་དཔོན་གྱིས་ཞུས་པ། བདག་གི་མངོན་ཤེས་ལ་བློན་པོ་རྣམས་ཡིད་མ་ཆེས་པར། བློན་པོ་ཧ་ཤས་བླ་གཡུ་སྦས་པ་ཡིན་པ་འདུག་ཞུས་ནས་བླ་གཡུ་ཕྱག་ཏུ་ཕུལ། དེ་ནས་རྒྱལ་པོས་བླ་གཡུ་བྱུང་བ་དེ་ལེགས་སོ་གསུངས། དེ་ནས་ནམ་ཞིག་སོང་བ་དང་། ཁང་པ་ཞིག་ཏུ་རྒྱལ་པོའི་སྲས་མོ་ལྷ་ལྕམ་དེ་ལ་ཚོང་དཔོན་གྱིས་སྨྲས་པ། ལྷ་ལྕམ་ཆང་ཞིམ་པོ་སྐྱེར་པོ་གང་ཁྱེར་ཤོག་ཟེར་ནས་ཉི་གཡབ་ཞིག་ཏུ་ཉལ་ནས་བསྡད། དེར་ལྷ་ལྕམ་གྱིས་ཆང་དེ་ཚོང་དཔོན་ལ་དྲངས་ནས་ཕྱེད་ཙམ་བཏུང་ཚར་བ་དང་། གཅིག་ནས་གཉིས་སུ་བགྲངས་པའི་ཁུ་རེ་མངོན་ཤེས་བྱུང་། མགོ་ལ་གུར་བུ་ལྟ་བའི་ལྷ་ལྟའི་མངོན་ཤེས་བྱུང་། དོན་མེད་བྲོས་ནས་ཕྱིན་པའི་བོང་བུའི་མངོན་ཤེས་བྱུང་། ནམ་གུང་ང་ཤ་འབོད་པའི་བླ་ཡུལ་མངོན་ཤེས་བྱུང་། ཚོང་དཔོན་ཡུལ་མེད་རྐང་འཁྱམ་ང་རང་ཡུལ་དང་ཕ་མ་དྲན། ལྷ་ལྕམ་ཁྱོད་ཀྱི་ཁྱོ་བོ་མི་ཡོང་བ་འདྲ་བྱས་པ་དང་། ལྷ་ལྕམ་ཚིག་པ་ཟོས་ཏེ་རྒྱལ་པོའི་སྐུ་མདུན་དུ་བརྒྱུགས་ནས། ངའི་ཁྱོ་བོ་འདི་དྲང་གཙང་ཞིག་མི་འདུག་ཅེས་རྒྱལ་པོ་ལ་ཞུས། རྒྱལ་པོས་གསུངས་པ། ཁྱོད་ཀྱི་ཁྱོ་བོ་ཚོང་དཔོན་འདི་མངོན་ཤེས་ཐོགས་པ་མེད་ལ་རིག་པ་དང་ལྡན་པ་ཞིག་ཡོད། སྐྱེ་ས་རིགས་རྒྱུད་སུ་ལའང་རྒྱུས་མེད། བུ་མོ་ཁྱོད་ཀྱི་ཁྱོ་བོ་འདི་ཡོང་བ་ཡོད། ཁ་རོག་ལོག་རྒྱུགས་གསུངས་པས་བུ་མོས་ཞུས་པ། གཅིག་ནས་གཉིས་སུ་བགྲངས་པའི་ཁུ་རེ་མངོན་ཤེས་ངས་ཀྱང་ཡོང་། ཁོ་རང་གི་ཕ་རྒན་ཨ་ཤ་འབོད་པའི་བློན་པོ་ཨ་ཤས་བླ་གཡུ་སྤྲད་ནས་མངོན་ཤེས་ངས་ཀྱང་ཡོང་། ང་ནི་ཁོའི་ཆུང་མ་མི་བྱེད་ཅེས་ཞུས། རྒྱལ་པོའི་སྐུ་མདུན་དུ་བློན་པོ་རིག་པ་ཅན་ཞིག་ཡོད་པ་དེས་བཤད་པ། སྔར་ནི་བདེན་པོ་ཡང་བྱུང་ལ། ལྷ་ལྕམ་གྱིས་འདི་སྐད་གསུངས་ན། སང་ལུང་པའི་མི་རྣམས་ལ་འཛོམས་མདའ་གཏོང་བར་འགྲོ་ཟེར་ཏེ། བློན་པོ་དེ་ཉིད་རྫ་ར་ཞིག་ཁུར་ནས་ལ་རྒྱབ་དེར་སོང་། ལ་ཕར་རྒྱབ་ནས་ཕྱོགས་བཞིར་བལྟས་པ་དང་མི་ནི་གཅིག་ཀྱང་མེད་ཅིང་། རི་དྭགས་བྱ་བྱི་ལ་སོགས་ཀྱང་བྲོས་ཕྱིན། མེ་ཏོག་མཐོན་པོ་ཞིག་གི་དཀྱིལ་དུ་སྦྲང་མ་ཞིག་ཡོད་པ་དེ་བཟུང་ནས་དར་ཚོན་སྣ་ལྔས་དྲིལ་ལག་པར་ཁྱེར་ནས་ཡོང་། ལུང་པའི་མི་རྣམས་ལ་སྐད་བརྒྱབ་པས་མི་རྣམས་སྟོན་མོ་ཡོད་དམ་སྙམ་ནས་ཚོགས་ཆེན་པོ་བྱུང་། དེར་རྒྱལ་པོ་གསེར་ཁྲི་ལ་གདན་དྲངས་ཏེ་ཚོང་དཔོན་ཤོག་གསུངས་པ་དང་ཚོང་དཔོན་སླེབས་པ་དང་བློན་པོས་སྨྲས་པ། མངོན་ཤེས་ཐོགས་པ་མེད་པའི་ཚོང་དཔོན་ལགས། བདག་གི་ལག་ན་ཅི་ཡོད་ད་ཟེར་བས་ཚོང་དཔོན་གྱིས་སྨྲས་པ། ངས་གཅིག་ནས་གཉིས་སུ་བགྲངས་པའི་ཁུ་རེ་མངོན་ཤེས་བྱུང་། གནས་ཁང་གི་ཁང་ཐོག་བསྡད་པའི་ལྷ་ལྟའི་མངོན་ཤེས་བྱུང་། དོན་མེད་བྲོས་ནས་ཕྱིན་པའི་བོང་བུའི་མངོན་ཤེས་བྱུང་། ནམ་གུང་ང་ཤ་འབོད་པའི་བླ་ཡུལ་མངོན་ཤེས་བྱུང་། དེ་རིང་སྦྲང་མ་ཟེར་བྱུང་བློན་པོའི་ལག་ཏུ་འཆི་བ་འདྲ་བྱས་པས། བློན་པོ་རིག་པ་ཅན་དེས་ཧ་ཧ་ཟེར། ལྷ་ལྕམ་གྱིས་གཙོས་པའི་ལུང་པའི་མི་རྣམས་ངའི་རྩར་ཤོག་ལ་ཕར་རྒྱབ་ན་མི་དང་བྱ་རི་དྭགས་གང་གིས་ཀྱང་མ་མཐོང་བ། ནེའུ་གསིང་ཞིག་ལ་སྦྲང་མ་འདི་འཁོར་འདུག་པས་ངས་བཟུང་བ་ཡིན། ད་ཚོང་དཔོན་གྱིས་གསུངས་པ་བཞིན་ཅི་ཡོད་མེད་ལྟ་ཞེས་བཤད། དར་ཚོན་རིམ་གྱིས་བཀྲོལ་བ་དང་སྦྲང་མ་གནམ་ལ་འཕུར་མི་ཤེས་པས་ཚོང་དཔོན་ལ་ཡིད་ཆེས། རྒྱལ་བློན་རྣམས་ཀྱང་ཐུགས་ཡིད་ཆེས། ལྷ་ལྕམ་དང་ཚོང་དཔོན་གཉིས་ལ་རྒྱལ་པོའི་རྒྱལ་གཞིས་སྤྲད་ཅིང་རྒྱལ་པོས་ཆོས་མཛད། རྒྱལ་འབངས་རྣམས་དར་ཞིང་རྒྱས་པ་བྱུང་བ་རེད་ཅེས་བཤད་པས། རྒྱལ་པོ་བདེ་སྤྱོད་བཟང་པོའི་ཁ་ནས། མི་ཁོ་བསོད་ནམས་ཆེ། བཤད་ཚད་ལམ་ལ་ཕྱིན་འདུག་ཅེས་པས། རོས་བཤད་པ། རོ་ལ་གཏམ་བྱུང་བྱ་ཁྲ་ཧུར་ཟེར། གདན་ལྕག་མེ་བུས་པ་འདྲ་བ་གསུམ་བརྒྱབ་ནས་རོ་དེ་རྡུལ་ཆུ་རེར་ལོག་སོང་ངོ་། ལོག་འགྲོ་བ་ལ་ནི་རོ་འཁུར་རྒྱུ་མེད་བསམ་ནས་ཡང་དུར་ཁྲོད་དེར་ཕྱིན་སོ། ལེའུ་རྗེས་མར་མཇལ་ཡོང་།